ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་ང་ཚོ་དྲི་བ་11་པ་དེ་འགྲོ་ཚར་རེད། ད་དེ་རིང་མུ་མཐུད་ནས་ད་དྲི་བ་12་དེ་འགྲོ་གི་ཡོད་རེད་བ། དེ་བྱེད་དུས་སྐབས་ལ་རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། སྐད་དེ་ཏོག་ཙམ་ཆུང་བཏང་རོགས། ཡ་ཡ། དྲི་བ་12་འདི་ག་རེ་རེད་ཤག་ཟེར་བ་ཡིན་ན། རེད་བ། Wie ist eine verunfallte bewusstlose Person zum Lagern ཟེར་བ། ད་དེ་ལབ་ཀྱི་འདུག་བ། དེ་ལ་ག་ལབ་ཀྱི་འདུག་ཟེར་བ་ཡིན་ན། དགོངས་དག Wie ist རེད་བ། གལ་སྲིད་མི་གཅིག་ཡོད་རེད་བ། Wie ist der verunfallte ལབ་ན། ནད་པ་བརྡབ་སྐྱོན་བྱུང་ཚར་རེད་བ། Bewusstlos ལབ་ན་ཨ་ནི་དྲན་པ་ཐོར་བ་ཅིག་རེད་བ། Person ལབ་ན་མི་ཅིག་རེད་བ། Zu ལབ་ན་ག་གི་གི་ཆེད་དུ། Lagern ལབ་ན་བསྙལ་བ་ཅིག་རེད་བ། ད་མི་གཅིག་དེ་འདྲས་ཅིག་རེད། དེ་ནས་འོས་ན་ག་འདྲས་བསྙལ་དགོས་ཀྱི་རེད་རེད་བ། ལན་དང་པོ་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ཟེར་ན། In Seite legen ཅིག་རེད་བ། Seite legen ལབ་ན་ཨ་ནི་ཕྱོགས་གཅིག་ལ་ཕར་བསྙལ་དགོས་ཀྱི་རེད་ཟེར་བ། དཔེ་ཆ་འདི་འདྲ་བོ་བྱས་ན་ད་ལྟ་དེ་Seite legen ཅིག་བཞག་འདུག་བ། དེ་འདྲ་ཅིག་བཞག་འདུག་བ། དེ་Seite legen བྱེད་དགོས་རེད་ཟེར་བ། B ལ་ག་ལབ་ཀྱི་འདུག་ཟེར་ན། Den Oberkörper hochlegen ཅིག་རེད་བ། དེ་ལབ་དུས་སྐབས་ལ་ཨ་ནི་མི་འདྲ་ཅིག་བསྙལ་ལབ་པ་རེད་ད། འདི་བྱས་ནས་ཡོད་རེད་བ། Die Bein hochlegen ཅིག་ད་འདི་ག་ལབ་པ་རེད་ཟེར་ན། རྐང་པ་འདི་ཡོད་ར། ཨེ་འདྲ་བྱས་ནས་ཡར་བཀྱགས་ནས་བཞག་རྐང་པ་འདི་ཡར་བཀྱག་དགོས་རེད། དཔེ་ཆ་བཞག་ན་ད་མི་འདི་བསྙལ་བསྡད་ཡོད་རེད་བ། རྐང་པ་འདི་འདྲ་ཡར་བཀྱག་དགོས་རེད། འདི་བྱེད་དུས་སྐབས་ལ་འདི་འདྲའི་གི་གནས་སྟངས་ལ་ང་ཚོ་གི་ལན་ཏག་ཏག་འདི་ག་རེ་ཞིག་ལྟ་གི་ད་ལོ། ལན་ཏག་ཏག་འདི་ག་རེ་རེད་ཟེར་བ་ཡིན་ན། ནད་པ་བརྡབ་སྐྱོན་ག་རེ་བྱུང་བ་ཡིན་ན་རེད། རེད་བ། ངེས་པར་དུ་ག་རེ་བྱེད་དགོས། འདི་འདྲ་ཅིག་མར་བསྙལ་དགོས་ཀྱི་རེད། ཟུར་ལ་བསྙལ་དགོས་ཀྱི་རེད། ཟུར་ལ་བསྙལ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་འདི་བརྡབ་སྐྱོན་བྱུང་ཡོད་དུས་སྐབས་ལ་འདི་ཁ་འདི་དུ་འདི་ནི་མར་དབུགས་བཏོན་ས་ཡོད་རྒྱུ་ཅིག་ལག་པ་དེ་འདི་འདྲ་ཅིག་ད་ལྟ་འདི་ནང་བཞིན་ད་འདི་གཞུག་གུ་སླེབས་ཡོང་གི་རེད་བ། གང་ལྟར་མ་ལྟར་མི་ནད་པ་རྒྱབ་ཚར་གཞུག་གུ་ལ་ངེས་པར་དུ་འདི་ཅིག་མར་བཏོན་དགོས་ཀྱི་རེད་ཟེར་བ། འདི་ཅིག་རེད་བ། ཨོ་ཁེ། གལ་སྲིད་བརྡབ་སྐྱོན་འདི་འདྲ་མི་འདི་འདྲ་བརྡབ་སྐྱོན་བྱུང་བ་ཡིན་ན་འདི་འདྲ་ཅིག་བསྙལ་དགོས་ཀྱི་རེད་ཟེར་བ། Welche der folgenden Verhaltensweise ist in dieser Situation korrekt ཅིག་རེད་བ། Welche ist der folgende ཅིག་རེད་བ། འདི་གི་གང་གི་རེད་ཟེར་བ། ཁོང་ཅིག་གི་བ་ཤེས་དེ། ཤེས་དེ་སྐད་ཚ་བོ་འགྲོ་གི་རེད་ཤེས། ཡ་ཡ། Welche der folgenden Verhaltensweisen ist in dieser Situation korrekt ཅིག་རེད་བ། Welche ལབ་ན་གང་གི་ཅིག་རེད་བ། Die folgenden ལབ་ན་འདི་ན་ཡོད་བཞིན་པ་ཅིག་རེད་ད། Welche ལབ་ན་འདི་ན་ལ་གང་གི་ཅིག་རེད་བ། གང་གི་དེ་ཅིག་རེད་བ། ཨ་ནི་ folgende Verhaltensweise ist das diese Situation ག་འདི་འདྲའི་གི་གནས་སྟངས་ཐོག་ལ་ཏག་ཏག་དེ་ག་རེ་རེད་ཤག་རེད་བ། ད་འདི་གནས་སྟངས་ག་རེ་རེད་ཤག་ད་གནས་སྟངས་གསུམ་ཡོད་རེད་བ། དེ་གནས་སྟངས་གསུམ་ཡོད་རེད། འདི་ད་མར་འགྲེལ་བཤད་ལེན་དགོས་རེད་བ། དང་པོ་གི་གནས་སྟངས་ཐོག་ལ་ Ich stelle den Motor ab. ངེད་ཀྱི་མོ་ཊ་གི་མེ་དེ་མར་བསད་ཀྱི་ཡིན། Da ich eine Weile warten muss und ohne Verzögerung wieder anfahren kann ཅིག་རེད་བ། འདི་གི་རྗེས་ལ་གང་ཡིན་ཟེར་ན། Da ich eine Weile warten muss ངེས་ངེས་པར་ཁ་ས་ muss ཁ་ས་ངེས་པར་དུ་སྒུག་དགོས་རེད། དུས་ཚོད་དེ་རིང་པོ་ཅིག་ལ་སྒུག་དགོས་རེད། Und ཡིན་ན་ཡང་། Ohne Verzögerung wieder anfahren kann ཅིག་རེད་བ། ད་འདི་ལ་འདི་དང་པོ་འདི་ག་ལབ་དགོས་པ་རེད་ཟེར་བ་ཡིན་ན། མོ་ཊ་གི་མེ་དེ་མར་བསད་རེད་བ། མོ་ཊ་གི་མེ་དེ་མར་བསད་རེད་བ། ཨ་ནི་སོ་སོ་གི་སྒུག་བསྡད་དགོས་པ་རེད། Ohne Verzögerung ལབ་ན། Verzögerung ལབ་ན་འདི་ལབ་པ་རེད། དཔེ་ཆ་བཞག་པ་ཡིན་ན། དུས་ཚོད་མ་འགྱངས་པ་ཐོག་ནས། ད་ག་ས་དེ་དང་པོ་དེ་ལ་ག་རེ་ལབ་དགོས་པ་རེད་ཟེར་ན། དཔེ་བཞག་ན་མི་དེ་གི་མོ་ཊ་དེ་མེ་དེ་མར་བསད་རེད་བ། ཨ་ནི་མོ་ཊ་དེ་ཕྱི་ལོགས་མར་ཐོན་ནས་འགྲོ་བ་ཡིན་ན། ཨ་ནི་ཁོ་ Verzögerung ཆགས་ཀྱི་ཡོད་རེད་བ། ག་ཅིག་ཁོ་དེ་ནས་ཕ་གི་བར་དུ་འགྲོ་དགོས་ཡ་གི་དུས་ཚོད་དང་ཨ་ནི་འདི་ཆགས་ཀྱི་རེད། འདི་བྱེད་དུས་སྐབས་ལ་མོ་ཊ་ནི་ཕྱི་ལོགས་མ་ཐོན་པ་ཐོག་ནས་གང་ལྟར་ཨ་ནི་ཕ་གི་དེ་སྔོན་པོ་ཆགས་པ་དང་ལམ་སང་འགྲོ་ཆོག་བྱས་ནས་བཞག་གི་ཡིན། Vor einem Lichtsignal muss ich den Motor nur nachts abstellen ཅིག་རེད་བ། Lichtsignal འདི་འདྲའི་སྐབས་ལ་ངས་མཚན་གཅིག་པུར་མ་གཏོགས་མེ་དེ་བསད་ཡོད་མ་རེད། um Lärmbelastung zu vermeiden བྱས་རེད་བ། ག་རེ་རེད་ཟེར་ན། ང་ཚོ་གི་ད་ཡུ་རོབ་ལ་བསྡད་མཁན་ཡིན་ཙང་ཤུགས་ལ་མང་ཆེ་ཧ་གོ་གི་རེད་བ། མཚན་ལ་སྐད་རྒྱག་ཆོག་གི་མ་རེད་བ། འདི་བྱེད་དུས་ག་ལ་ཨ་ནི་མོ་ཊ་གི་མེ་བསད་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། དགོང་དག་མཚན་ལ་སྐད་རྒྱག་མ་ཆོག་ཙང་། དེ་འདྲ་སོང་ཙང་ལ་ཨ་ནི་སྐད་མ་ཡོང་བའི་ཆེད་དུ་གི་སྐྱིད་པོ་གི་ཆེད་དུ་མེ་བསད་དགོས་རེད། རེད་བ། གསུམ་པ་དེ་ལ་ག་ལབ་ཟེར་ན། ཚེ་ནང་ལ་སི་ནང་ལ་ག་ལབ་ཟེར་ན། Ich muss den Motor nicht abstellen ཟེར་ར། ངས་ངེས་པར་དུ་ཡིན་གཅིག་མིན་གཅིག་མོ་ཊ་གི་མེ་དེ་བསད་དགོས་མ་རེད། Die ist nur Bahnübergang zwingend vorgeschrieben བྱས་རེད་བ། ད་འདི་ག་ལབ་དགོས་ཟེར་ན། རེ་ལི་གི་ལྕགས་ལམ་ཡོད་ས་མ་གཏོགས་ལ་གཞན་པ་མོ་ཊ་གི་མེ་དེ་བསད་དགོས་མ་རེད། དེ་བྱེད་དུས་ག་ལ་དེ་འདྲས་ཀྱི་གནས་སྟངས་དེ་ལ་རེ་ལི་ལྕགས་ལམ་མི་འདུག་བ། དེ་འདྲ་གི་གནས་སྟངས་ལ་ལྟ་ཡོང་དུས་ག་ལ་ངས་ཡིན་གཅིག་མིན་གཅིག་དེ་མེ་དེ་བསད་དགོས་མ་རེད། ད་འདི་ནང་ལོགས་ལ་ལན་ཏག་ཏག་དེ་ག་རེ་ཞིག་ལྟ་གི་ད་ལོ། ལན་ཏག་ཏག་དེ་ག་རེ་རེད་ཟེར་ན། ག་དུས་ཡིན་ན་རེད་བ། ཨ་ནི་གློག་དམར་པོ་དེ་འདྲས་ཆགས་ཡོད་དུས་ག་ལ་ཨ་ནི་ག་ཚོད་ད་མོ་བི་གི་Baustelle ཡིན་ན་རེད། ག་རེ་ཡིན་ན་རེད། ལས་ཀ་བྱེད་བསྡད་མཁན་དེ་འདྲས་གནས་སྟངས་ཆགས་ཡོད་དུས་ག་ལ་ངེས་པར་དུ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། མོ་ཊ་གི་མེ་དེ་བསད་དགོས་ཀྱི་རེད། ཡིན་ནའི་མོ་ཊ་ནི་ཕྱི་ལོགས་ཐོན་ཡ་ཡོད་མ་རེད། ག་ཡིན་ཟེར་ན་བི་གི་སྔོན་པོ་ཆགས་པ་དང་འགྲོ་ཤུགས་ཤུགས་ཀྱིས་བསྡད་པ་རེད། ག་ཚོད་རྒྱབ་ལོགས་མང་པོ་སྒུག་བསྡད་ཡོད་རེད་བ། འོ་གནས་སྟངས་དེ་དྲི་བ་གི་ལན་ཏག་ཏག་དེ་དེ་འདྲས་རེད་ཞུ་ཡ་ཡིན། ད་འདི་Was trifft zu ཟེར་བ། འདི་ལ་ག་རེ་ཏག་ཏག་རེད་ཤག་ཟེར་བ། trifft ག་རེ་རེད་ཤག་ཏག་ཏག་ག་རེ་རེད་ཤག་ཏག་ཏག་མཐོང་གི་འདུག་བ། ཏྲམ་འདི་གི་འདི་ལ་གློག་འབར་བསྡད་འདུག་བ། དེ་མོ་ཊ་འདི་འདི་སེར་པོ་འདི་འདི་ནས་ཚུར་སླེབས་ཀྱི་འདུག་བ། ཁོ་ཕར་འགྲོ་ཡ་རེད་འདུག་བ། མོ་ཊ་དམར་པོ་འདི་འདི་ནས་ཡར་འགྲོ་ཡ་རེད་འདུག་བ། ཨ་ནི་དེ་ལ་འདི་འདྲས་ཅིག་བྲིས་བཞག་འདུག་བ། དེ་ Rechtsforttritt གི་ཨ་ནི་སིག་ནལ་ཅིག་བྲིས་བཞག་འདུག་བ། འདུག་མི་འདུག་ད་དེ་ལ་ག་རེ་ཏག་ཏག་རེད། Das Tram hat Vortritt. ཏྲམ་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། དང་པོ་དེ་ལ། རེད་བ། Der rote Wagen hat Vortritt vor dem Tram བྱས་ར། ཨ་ནི་མོ་ཊ་དམར་པོ་འདི་དང་པོ་བྱས། ཨ་ནི་འདི་རྗེས་ལ་ཏྲམ་རེད། རེད་བ། Der gelbe Wagen hat Vortritt vor dem roten Wagen བྱས་རེད་བ། ཨ་ནི་མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཡ་རེད། སུ་སྔོན་ལ། མོ་ཊ་དམར་པོ་འདི་སྔོན་ལ། རེད་བ། འདི་བྱེད་དུས་ག་ལ་ད་འདི་ནང་ལོགས་ལ་ང་ཚོ་ག་རེ་བྱེད་ལྟ་གི་ད་ལོ། ཏྲམ་འདི་ལ་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད། རེད་བ། Das Tram hat Vortritt བྱས་རེད་བ། རེད་མ་རེད། Tram hat Vortritt བྱས་རེད་བ། འདི་རྗེས་ལ་ཨ་ནི་ཏག་ཏག་འདི་ག་ཟེར་ན། Der gelbe Wagen hat also vor dem roten Wagen ལ་ Vortritt ཡོད་རེད། ད་འདི་ཁྱད་པར་འདི་ག་རེ་ཡོད་རེད་ཟེར་ནས་རེད་བ། ད་དཔེ་ཆ་བཞག་པ་ཡིན་ན་འདི་གི་ལམ་ཁ་འདི་ལ་གང་ཁུ་ཅིག་ཡོད་མ་རེད་དེ། སིག་ནལ་འདི་ནི་གང་ཁུ་ཅིག་མི་འདུག་བ། དེ་ལ་མི་འདུག་བ། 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 འདི་ལ་སིག་ནལ་གང་ཁུ་ཅིག་ཡོད་མ་རེད། ཡིན་ནའི་འདི་ན་རྟགས་གཅིག་ཡོད་རེད། རྟགས་གཅིག་དེ་ག་རེ་རེད་ཟེར་བ་ཡིན་ན་ཁོ་རྟགས་འདི་རེད་དེ། རེད་བ། རྟགས་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན། རྟགས་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན། རྟགས་འདི་གིས་ལག་པ་གཡོན་པ་གི་ཕྱོགས་ལ། གཡོན་པ་ལབ་ན་འདི་ག་ས་འདི་གཡོན་མ་རེད་བ། འདི་གཡོན་མ་ཆགས་འགྲོ་གི་རེད། འདི་གཡོན་པ་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་མོ་ཊ་བཏང་མཁན་འདི་གི་གཡོན་པ་དེ་འདི་ཆགས་བསྡད་རེད། འདི་གི་ཕྱོགས་ནས་འདི་ལ་འགྲོ་ཡག་ཐོབ་ཐང་ཡོད་རེད། འདི་གི་ཕྱོགས་ནས་འདི་ལ་འགྲོ་ཡག་ཐོབ་ཐང་ཡོད་རེད་བ། འདི་བྱེད་དུས་ག་ལ་ཏྲམ་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། ག་ཅི་ནི་མོ་ཊ་སེར་པོ་འདི་གི་སྔོན་ལ་ཏྲམ་ལག་པ་གཡོན་པ་ལ་ཆགས་བསྡད་ཀྱི་འདུག་བ། མོ་ཊ་སེར་པོ་འདི་དམར་པོ་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། ག་རེ་བྱས་ནས་མོ་ཊ་དམར་པོ་འདི་གི་ལག་པ་གཡོན་པ་འདི་མོ་ཊ་སེར་པོ་འདི་ཆགས་བསྡད་ཀྱི་འདུག་བ། རྒྱུ་མཚན་འདི་འདྲས་ལ་བརྟེན་ནས་རེད། འདི་བྱེད་དུས་ག་ལ་ཨ་ནི་འདི་མཐོང་ཚར་བའི་གཞུག་གུ་ལ་ལག་པ་གཡོན་པ་ལ་འགྲོ་ཡག་ཐོབ་ཐང་ཡོད་རེད་ལོ། གཡོན་པ་འདི་ག་འདྲས་སྐོར་ར་རྒྱག་ན་ལེགས་རེད་ཟེར་ན། ད་དཔེ་ཆ་བཞག་པ་ཡིན་ན། འདི་ལ་མོ་ཊ་གཅིག་ཡོད་པ་ཡིན་ན། འདི་མོ་ཊ་དང་འདི་གཉིས་ཕྱིན་ན་འདི་སྔོན་ལ་འགྲོ། འདི་སྔོན་འདི་འདྲའི་སྐབས་ལ་ག་རེ་གནས་སྟངས་ཆགས་ཀྱི་རེད་ཟེར་ན། ཡང་ཕར་ཚུར་བསམ་ཤེས་འཐེན་དགོས་ཡག་གི་འདི་འདྲའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ག་ཟེར་ན། ཁོ་ཕྱོགས་བཞི་དེ་བཀག་ཚར་འདུག་ང་ཚོ་ད་འདི་ཤོ་སྦག་རྩེ་གི་ཡོད་ག་ས། འདི་ཤོ་དང་དེ་འདྲ་རྩེ་དུས་ག་ལ་རྒྱལ་པོ་རྒྱུག་རྟ་རྩེ་གི་ཡོད། རྟ་རྒྱུག་དུས་ག་ལ་དེ་འདྲ་སླེབས་ཀྱི་འདུག་བ། འདི་བྱེད་དུས་ག་ལ། གཉིས་ཀ་གཅིག་པ་ཚང་མ་སྡེབ་གཅིག་ལ་ཚང་མ་ཁེངས་སོང་ན་གནས་ཚུལ་ལོགས་ཀ་རེད། ད་འདི་འདྲའི་གི་གནས་སྟངས་ལ་ག་རེ་རེད་ཟེར་བ་ཡིན་ན། གང་ལྟར་མ་ལྟར་མོ་ཊ་དམར་པོ་འདི་གིས་འདི་ལ་བཏང་དགོས་ཀྱི་རེད། མོ་ཊ་སེར་པོ་འདི་གིས་ཨ་ནི་ཏྲམ་འདི་ལ་བཏང་དགོས་ཀྱི་རེད། འདི་བྱེད་དུས་ག་ལ་ཏྲམ་འདི་ལ་དང་པོ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཞུ་ཡ་ཡིན། ཡ་ཡ། ད་མཐོང་སོང་ཨ། ད་ད་གིན་ང་ཚོ་ཨེ་འདྲས་ཅིག་མཐོང་སོང་ཨ། ཨེ་འདྲས་ཅིག་ཡོད་རེད། ཨེགས་ཅིག་ཡོད་རེད། ཨེགས་འདི་ལ་ཏ་ཧྥལ་འདི་འདྲས་ཅིག་ཡོད་རེད། རེད་བ། ད་འདི་དཔེ་ཆ་འདི་ལ་འདི་ཅིག་འདུག་བ་དེ། འདིའི་དོན་དག་འདི་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། ལག་པ་གཡོན་པ་ལ་འགྲོ་ཡ་དེ་སྔོན་ལ་ཐོབ་ཐང་ཡོད་ཅིག་རེད་བ། རེད་མ་རེད། ད་གནས་སྟངས་གཅིག་པ་གཅིག་རྐྱང་རེད་རེད་བ། ད་འདི་ལ་འདི་འདི་འདྲའི་ཁྱད་པར་ཆགས་བསྡད་ཀྱི་འདུག་བ་དེ། དེ་ལ་འདི་འདྲ་ཅིག་བྱས་པ་ཆགས་བསྡད་ཀྱི་འདུག་འདི་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། འདི་ག་རེ་ཟེར་གྱི་ཡོད་ཟེར་ན་ཨ་ནི་ཧོབ་ཤི་ཏ་ར་སེ་དེ་རྫོགས་འགྲོ་གི་ཡོད་རེད། རེད་བ། དཔེ་ཆ་བཞག་ན་འདི་ནང་ལོགས་ཀྱི་སྤྱི་དམངས་ཀྱི་ནག་པོ་དེ་མེད་པ་ཡིན་ན། འདི་ཚང་མ་དེ་སེར་པོ་དེ་ཡིན་པ་ཡིན་ན་ཁོ་ཧོབ་ཤི་ཏ་ར་སེ་དེ་འགོ་བཙུགས་ཀྱི་ཡོད་རེད། རེད་བ། འདི་བྱེད་དུས་སྐབས་ལ་འདི་ཧོབ་ཤི་ཏ་ར་སེ་དེ་རྫོགས་འགྲོ་གི་ཡོད་རེད། རེད་བ། ཧོབ་ཤི་ཏ་ར་སེ་རྫོགས་འགྲོ་གི་ཡོད་རེད། ཧོབ་ཤི་ཏ་ར་སེ་རྫོགས་འགྲོ་གི་ཡོད་རེད། ད་འདི་འདྲའི་གི་གནས་སྟངས་ལ་ད་ག་རེ་རེད་ཤག་ད་དེ་ཊམ་འདི་ཚུར་ཁ་ཐུག་སླེབས་དགོས་འདུག་བ། མོ་ཊ་སེར་པོ་འདི་ཕར་འགྲོ་དགོས་འདུག་བ། ཨ་ནི་མོ་ཊ་དམར་པོ་འདི་ཡ་འདི་ཕར་འགྲོ་དགོས་འདུག་བ། ད་འདི་འདྲའི་གནས་སྟངས་ལ་ག་རེ་རེད། ད་འདི་ནང་ལྟ་གི་ད་ལོ། Der rote Wagen muss nur dem Tram den Vortritt gewähren ཅེས་རེད་བ། མོ་ཊ་དམར་པོ་འདི་གིས་ཊམ་བཅུ་པོ་འདི་བཏང་དགོས་ཀྱི་རེད། རེད་བ། ཊམ་འདི་ཊམ་བཅུ་པོ་འདི་བཏང་དགོས་ཀྱི་རེད། ཊམ་འདི་ཚུར་སླེབས་ཀྱི་འདུག་བ། Das Tram hat Vortritt. ཊམ་འདི་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད། རེད་བ། Der Lastwagen hat Vortritt vor dem roten Wagen ཅེས་རེད་བ། ལཱསི་ཝ་གན་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། སུ་གི་སྔོན་ལ། མོ་ཊ་དམར་པོ་འདི་གི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། རེད་བ། ད་ང་ཚོ་ལན་ཏག་ཏག་ག་རེ་ལྟ་གི་ད་ལོ། ད་འདི་འདྲའི་གི་གནས་སྟངས་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། འདི་སྔོན་ལ་གཅིག་པ་གཅིག་རྐྱང་རེད། ད་འདི་གི་དེ་ལ་སིག་ནལ་འདི་མེད་པ་བཟོ་ཤོག་མེད། ད་ཁོ་ཚང་མ་ནེ་བན་ཤི་ཏ་ར་སེ་ཆགས་བསྡད་རེད། འདི་ཡ་ནེ་བན་ཤི་ཏ་ར་སེ་རེད། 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 འདི་འདྲའི་གི་གནས་སྟངས་ལ་ཆགས་ཡོད་དུས་ག་ལ་ག་དུས་ཡིན་ནའི་རེད་བ། ལག་པ་གཡས་པ་དེ་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད། འདི་བྱེད་དུས་ག་ལ། དེ་ལ་གལ་སྲིད་དེ་ལ་ནི་ག་ས་དེ་ཏཱ་ཧྥལ་དེ་ཡོད་པ་ཡིན་ན་རེད་བ། ཡོད་པ་ཅིག་དེ་ལ་སེར་པོ་དེ་ག་ས་སེར་པོ་སེར་སྐྱ་ཡིན་ན་ཨ་ནི་སྔོན་ལ་འདི་འགྲོ་ཡག་ཐོབ་ཐང་ཡོད་རེད། ཧོབ་ཤི་ཏ་ར་སེ་དེ་ཆགས་རེད་བ། འོ་དེ་ནི་གནས་སྟངས་རེད་ཞུ་ཡ་ཡིན། ད། དྲི་བ་16་ནང་ལོགས་ལ། Wer hat Vortritt vor wem? སུ། Wer ལབ་ན་སུ་ཅིག་རེད་བ། Hat Vortritt ལབ་ན་སྔོན་ལ་འགྲོ་ཐུབ་པ། སུ་གིས་སུ་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད། རེད་བ། ད་ལན་ད་འདི་མཐོང་སོང་བ། ད་འདི་ནང་ལོགས་ལ་ག་རེ་རེད་ཟེར་བ་ཡིན་ན། འདི་ཚང་མ་འདི་འདི་ཡ་ནེ་བན་ཤི་ཏ་ར་སེ་རེད། འདི་ཡ་ནེ་བན་ཤི་ཏ་ར་སེ་རེད་རེད་བ། འདི་ཡ་ནེ་བན་ཤི་ཏ་ར་སེ་རེད། འདི་ཡ་ནེ་བན་ཤི་ཏ་ར་སེ། ཚང་མ་ནེ་བན་ཤི་ཏ་ར་སེ་རེད། ག་ཅི་འདི་ཁོ་ནས་ག་ས་འདི་རྫོགས་ཡ་ག་ཅི་འདི་སིག་ནལ་འདི་དེ་སྟོན་བཞག་འདུག་བ། འདི་བྱེད་དུས་ག་ལ་ད་དང་པོ་འདི་ལ། Das Tram hat Vortritt vor dem anderen Fahrzeug. ཊམ་འདི་སྔོན་ལ་ཡ་ར་མོ་ཊ་གཞན་པ་ལས་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད། རེད་བ། ཊམ་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད་རེད་བ། འདི་གི་རྗེས་ལ། Der gelbe Wagen hat Vortritt vor dem Tram ཅེས་རེད་བ། མོ་ཊ་དམར་སེར་པོ་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། སུ་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད་ཟེར་བ་ཡིན་ན། ཊམ་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། Der rote Wagen muss den gelben den Vortritt gewähren. མོ་ཊ་དམར་པོ་འདི་གིས་མོ་ཊ་སེར་པོ་འདི་བཏང་དགོས་ཀྱི་རེད། རེད་བ། ད་འདི་ནང་ལོགས་ལན་ཏག་ཏག་འདི་ག་རེ་ཞིག་ལྟ་གི་ད། ལན་ཏག་ཏག་འདི་ག་རེ་རེད་ཟེར་ན། Das Tram hat Vortritt vor andere Fahrzeug རེད་བ། ཊམ་འདི་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད། རེད་བ། ག་རེ་བྱས་ནས། ཊམ་འདི་ཁོ་ད་ལྟ་ལག་པ་གཡས་པ་ནང་ལ་བསྡད་བསྡད་འདུག་བ། Der rote Wagen muss nur gelben Vortritt gewähren ཅེས་རེད་བ། ད་ལག་པ་གཡས་པ་གི་ཕྱོགས་ནས་སླེབས་ཡོང་དུས་ག་ལ་ཨ་ནི། མོ་ཊ་དམར་པོ་འདི་གིས་མོ་ཊ་སེར་པོ་འདི་གཅིག་པོ་བཏང་དགོས་ཀྱི་རེད། ད་འདི་བྱེད་དུས་ག་ལ། དང་པོ་འདི་འདི་ཆགས་བསྡད་དགོས་རེད། གཉིས་པ་འདི་འདི་རེད། ཨ་ནི་གསུམ་པ་འདི་འདི་རེད་རེད་བ། འདི་བྱེད་དུས་ག་ལ་ལག་པ་གཡས་པ་གི་ཕྱོགས་ནས་འགྲོ་དགོས་ཀྱི་རེད་བ། ཡ་ཡ། Sie und der Lastwagen wollen die Tram, Sie und Lastwagen wollen die Tramgleis überqueren. In welcher Reihenfolge darf gefahren werden? ཅེས་རེད་བ། ད་མཐོང་སོང་བ། དེ་ལ་བི་ལིང་ག་ཅིག་དེ་ལྟ་དེ་སྤྲད་བཞག་འདུག་བ། དེ་འདི་ལ་དུས་ག་ལ་མོ་ཊ་དེ་དེ་འདྲའི་འགྲོ་གི་ལབ་པ་རེད་ད། ཨ་ཁུ་ས། དེ་ལ་ཊམ་དེ་འགྲོ་གི་འདུག་བ། ལཱསི་ཝ་གན་དེ་དེ་ནས་མར་ཡོང་གི་འདུག་བ། ཨ་ནི་རྒྱབ་ལོགས་ལ་སྟོང་པ་རེད་འདུག་བ། གང་དགོས་ཀྱི་མི་འདུག་བ། ད་འདི་ལ་ག་རེ་ཁྱད་པར་འདུག་ད་དེ། དེ་ལ་ཧོབ་ཤི་ཏ་ར་སེ་གི་འདི་ཡོད་རེད་ད། བེ་ཙའིཁ་ནུང་ལབ་ན་རེད། སིག་ནལ་ལབ་ན་རེད། རྟགས་ལབ་ན་རེད། འདི་ཆགས་བསྡད་ཡོད་རེད། འདི་བྱེད་དུས་ག་ལ། འདི་ཧོབ་ཤི་ཏ་ར་སེ་ཆགས་བསྡད་ཡོད་རེད་ད། འདི་ཧོབ་ཤི་ཏ་ར་སེ་ཆགས་བསྡད་ཡོད་རེད། འདི་ནེ་བན་ཤི་ཏ་ར་སེ་ཆགས་བསྡད་ཡོད་རེད། རེད་བ། འདི་བྱེད་དུས་ག་ལ། ད། Sie und der Lastwagen wollen die Tramgleis überqueren ཅེས་རེད་བ། ཁྱོད་རང་དང་ལཱས་ཝེ་གྷས་གཉིས་ཀ་དེ་མོ་ཊ་གཉིས་ཀ་དེ་ཊྲམ་གྱི་ལམ་ཁ་ལ་ཕར་གཤག་དགོས་ཀྱི་ཡོད་རེད། རེད་བ། ཊྲམ་དང་པོ་ངེད་ལ་ཊྲམ། རེད་བ། འདི་གི་རྗེས་ལ་ང་། འདི་གི་རྗེས་ལ་ལཱས་ཝེ་གྷན། ཡང་མིན་ན་དང་པོ་ངེད་ལ་སོ་སོ། འདི་རྗེས་ལ་ཊྲམ། འདི་རྗེས་ལ་ལཱས་ཝེ་གྷན། ཡང་མིན་ན་ཊྲམ། འདི་རྗེས་ལ་ལཱས་ཝེ་གྷས། འདི་རྗེས་ལ་སོ་སོ། ད་ང་ཚོ་ལན་འདི་ཏག་ཏག་ག་རེ་ཞིག་ལབ་ཀྱི་འདུག་ལོ། དང་པོ་འདི་ག་རེ་རེད་ཟེར་བ་ཡིན་ན། ཊྲམ་རེད་བ། ག་རེ་རེད་ཟེར་ན། ཊྲམ་འདི་ད་ལྟ་རྣམ་པ་ཚོ་གཟིགས་ཀྱི་འདུག་བ་དེ། ཊྲམ་འདི་ཁོ་རང་རང་ག་གི་ཊྲམ་ག་གི་ལམ་ཁ་རང་ཆགས་བསྡད་ཀྱི་ཡོད་རེད། རེད་བ། ཊྲམ་ག་གི་ལམ་ཁ་ཆགས་ཡོད་དུས་སྐབས་ལ་ཁོ་རང་ལམ་ཁ་ལ་ཁོ་རང་འགྲོ་ཡ་གི་སྔོན་ལ་ཐོབ་ཐང་ཡོད་རེད། ཁ་ཅིག་སྦྱིན་བདག་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཊྲམ་འདི་ཡོད་ར་ཡང་འདི་ལམ་ཁ་ལ་ཚུར་གཤག་གི་ཡོད་ན་ཨ་ནི་ཁོ་ཁ་ས་ད་གཞུང་ལམ་དང་མཉམ་པོ་འདྲེས་ཡོང་དུས་སྐབས་ལ་ཨ་ནི་ལག་པ་གཡས་པ་ལ་སུ་ལྟར་འགྲོ་ཡ་རེད་བ། ཡིན་ནའི་འདི་འདྲའི་གི་གནས་སྟངས་ལ་ཊྲམ་ཁོ་རང་གི་ཁ་སང་གི་ལམ་ཁ་ཡོད་དུས་སྐབས་ལ་དང་པོ་ངེད་ལ་ཊྲམ་བྱས་རེད་བ། ཨ་ནི་གཉིས་པ་འདི་སོ་སོ་འགྲོ་ཆོག་གི་རེད་བ། གསུམ་པ་འདི་ལཱས་ཝེ་གྷན་རེད། རེད་བ། ད་བསམ་དགོས་ཀྱི་རེད། ག་རེ་བྱས་ནས་སོ་སོ་འགྲོ་ཆོག་གི་རེད། ག་རེ་བྱས་ནས་ངེད་ལཱས་ཝེ་གྷན་འགྲོ་ཆོག་གི་མ་རེད། རེད་བ། ད་འདི་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་འདི་ནང་ལ་འདི་ལ་གཅིག་བས་ག་གཅིག་རྟགས་མཚན་གཅིག་གིས་ཚང་མ་སྟོན་གྱི་ཡོད་རེད་བ། རྟགས་མཚན་གཅིག་ག་རེ་སྟོན་གྱི་ཡོད་ཟེར་འདི་གིས་སྟོན་གྱི་ཡོད་རེད་ད། འདི་ལ་ཧོབ་ཤི་ཏ་ར་ཟེར་རེད་བ། འདི་ཚང་མ་འདི་ཧོབ་ཤི་ཏ་ར་ཟེར་རེད། འདི་ནེ་བན་ཤི་ཏ་ར་ཟེར་རེད་བ། འདི་ཧོབ་ཤི་ཏ་ར་ཟེར་རེད། རྒྱུ་མཚན་འདི་འདྲ་ལ་བརྟེན་ནས་ག་དུས་ཡིན་ན་ཧོབ་ཤི་ཏ་ར་སེ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ནེ་བན་ཤི་ཏ་ར་སེ་ག་དུས་ཡིན་ན་སྒུག་དགོས་ཀྱི་རེད་བ། འོ་རྒྱུ་མཚན་འདི་འདྲ་ལ་བརྟེན་ནས་དྲི་བ་17་ག་ཅིག་ལན་ཏག་ཏག་དེ་འདི་འདྲ་རེད་ཞུ་ཡིན། ད་དྲི་བ་18། ད་རྣམ་པ་ཚོ་མཐོང་གི་འདུག་བ། ཧྥུས་གྷན་གར་མི་གཉིས་མི་དེ་དེ་ཧྥུས་གྷན་གར་དེ་བར་དུ་སླེབས་ཚར་འདུག་བ། ད་དེ་ནི་ཚོ་ལམ་ཁ་བརྒལ་རེད་འདུག་བ། ད་ཅི་དུས་ག་ལ da Fußgängerin stillstehen, kann ich zufahren. ཧྥུས་གྷན་གར་གཉིས་དེ་དེ་ལ་བསྡད་བསྡད་ཤག་ཟེར་བ། དེ་ལ་བསྡད་བསྡད་ཤག་དེ་ཅི་དུས་ག་ལ་ང་འགྲོ་ཆོག་རེད། Ich halten an. ང་དེ་ལ་བཀག་གི་ཡིན་ཟེར་བ། སི་ཊོབ་བྱེད་ཀྱི་ཡིན། Da ich die Fußgängerin nicht behindert, kann ich zufahren ཟེར་བ། Da ich die Fußgängerin nicht behindert, kann ich zufahren. ད་ངེད་ཀྱིས་ང་འགྲོ་བ་ཡིན་ན་ཨ་ནི་ཧྥུས་གྷན་གར་ལམ་ཁ་གཤགས་བསྡད་མཁན་གཉིས་ལ་དཀའ་ངལ་གང་འཕྲད་ཀྱི་མི་འདུག་དེ་ཡིན་ཙང་ང་འགྲོ་ཆོག་གི་རེད། རེད་བ། ད་ལན་ཏག་ཏག་དེ་ག་རེ་རེད་ཟེར་ན། Ich halten an. རེད་བ། ང་སྒུག་གི་ཡིན། ད་འདིར་ད་མོ་ཊ་བཏང་མཁན་ཡིན་ཚར་ཡོད་གཞུག་གུ་ལ། གང་ལྟར་མ་ལྟར་དེ་ལ་མི་གཅིག་དེ་ལ་མི་གཅིག་སླེབས་ཚར་ཡོད་གཞུག་གུ་ལ། འདི་ནི་ཡོད་རེད་བ། འདི་གང་གི་ཡོད་རེད་བ། ད་འདི་འགྲམ་གྱི་ཉེ་འགྲམ་གྱི་མི་སླེབས་ཚར་གཞུག་གུ་ལ་གང་ལྟར་མ་ལྟར་བཀག་དགོས་རེད། འདི་མ་བཀག་པ་ཡིན་ན། སང་ཉིན་མོ་ཊ་རྒྱུགས་སྤྲད་ཀྱི་རེད་བ། འདི་ཆགས་ཀྱི་རེད་ད། རྒྱུགས་སྤྲད་ཀྱི་མ་རེད་ད། འདི་ཨང་ཀི་བརྒྱ་ཆ་ཤུགས་ཆེན་པོ་ཆགས་ཀྱི་རེད། ཨོ་ཀེ། འདི་གཅིག་བྱས། ད་འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ག་རེ་བྱས་བཞག་ཟེར་བ་ཡིན་ན། འདི་རྟགས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མི་ཕར་ཚུར་འགྲོ་ས་རེད། འདི་ལ་ཧྥུས་གྷན་གར་བྱེད་རེད་བ། ཨ་ནི་ཧྥུས་གྷན་གར་ག་དུས་ན་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་བ། གལ་སྲིད་གློག་མེད་པ་ཡིན་ནའི་ད། འདི་གི་རྗེས་ལ་མི་འགྲོ་རྗེས་འཇུག་གི་རྗེས་ལ་ཨ་ནི་ཕར་སྐྱོད་ཆོག་གི་མ་རེད་ཟེར། ད་འདི་ནི་ཕར་སྐྱོད་ཆོག་གི་མ་རེད་སིག་ནལ་དེ་རེད་དོ། འོ་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། གང་ལྟར་མ་ལྟར་ཧྥུས་གྷན་གར་ཡིན་ཚར་ཡའི་གཞུག་གུ་ལ། འདི་གང་དེ་ལས་མི་ག་འདྲ་སླེབས་སོང་ན་རེད་བ། གང་ལྟར་མ་ལྟར་བཀག་དགོས་ཀྱི་རེད་ཞུ་ཡ་ཡིན་རེད་བ། ཨ་ནི་བཀག་ས་དེ་ག་པར་བཀག་དགོས་ཀྱི་རེད་ཟེར་ན་ཐིག་སེར་པོ་ཅིག་འདུག་བ་དེ། ཐིག་སེར་པོ་ཅིག་འདུག་བ། འདི་སྒང་ལ་བཀག་དགོས་རེད་ད། ཨོ་ཀེ། ད། དྲི་བ། Der Personenwagen ཅིག་རེད་བ། Personenwagen འདི་རེད་དོ། འདི Personenwagen རེད་ཤག་རེད་བ། འདི Personenwagen muss anhalten. མོ་ཊ་དེ་ཡིན་གཅིག་མིན་གཅིག་བཀག་དགོས་རེད། ག་རེ་བྱས་ནས། མི་དེ་དེ་ལ་སྒུག་བསྡད་དོ། མི་དེ་ཚུར་ལམ་ཁ་ཚུར་ཤར་བས་རེད། ཚུར་ཡོང་ཡ་རེད་དོ། Der Personenwagen hat Vortritt. མོ་ཊ་དེ་སྔོན་ལ་འགྲོ་ཆོག་གི་རེད། Muss bremsen und Warnsignal geben, Warnsignal geben བྱེད་རེད་བ། བྷི་རེག་བཀག་རེད་བ། ཨ་ནི་Warnsignal ལབ་ན་ད་དེ་སྐད་རྒྱག་དགོས་རེད། ད་དེ་བྱེད་དུས་སྐབས་ལ་དེ་འདྲའི་གནས་སྟངས་ལ་ང་ཚོ་ག་རེ་བྱེད་ལྟ་གི་ད་ལོ། ད་ད་གིན་ནས་ལབ་པ་ནང་བཞིན་གྱི་རེད། མི་འདི་འདྲས་ཀྱི་ཉེ་འགྲམ་སླེབས་ཚར་གཞུག་གུ་ལ་ག་དུས་ཡིན་ན་མི་སྔོན་ལ་བཏང་དགོས་ཀྱི་རེད། འདི་བྱེད་དུས་ག་ལ་འདི་མོ་ཊ་འདི་ངེས་པར་དུ་བཀག་དགོས་ཀྱི་རེད་བ། མོ་ཊ་འདི་ཁ་ཚ་འདི་གློག་བི་ལིང་བྱེད་དུས་དེ་བ་འདི་མཐོང་སོང་ཨ། ཁོ་འདི་ནས་ཕར་འགྲོ་ཡ་རེད་འདུག་བ། ཡིན་ནའི་མོ་ཊ་འདི་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད། འགྲོ་ཆོག་གི་མ་རེད། མི་འདི་སྔོན་ལ་བཏང་དགོས་ཀྱི་རེད། ལས་ཏག་ཏག་འདི་ག་རེ་རེད་ཟེར་ན། འདི་Personenwagen། འདི་Personenwagen འདི་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་འདི་ཆགས་བསྡད་ཀྱི་ཡོད་རེད། Muss anhalten། ངེས་པར་དུ་བཀག་དགོས་ཀྱི་རེད། ཡ་ད་དྲི་བ་20། Wie verhalten Sie sich? ཅེས་རེད་བ། Ich halte an und stehe den Motor ab. ད་རེད་བ། ད་གནས་སྟངས་ག་རེ་ཆགས་བསྡད་ཤག་དེ། གནས་སྟངས་འདི་ག་རེ་ཆགས་བསྡད་རེད་ཟེར་ན། གནས་སྟངས་འདི་ག་རེ་རེད་ཟེར་ན། ད་དེ་ལ་མི་གཅིག་འགྲོ་བསྡད་འདུག་མི་ཡིན་ན་སྐྱེ་དམན་ཡིན་ན་གཅིག་འགྲོ་བསྡད་འདུག་མི་འདི་ག་རེ་ཁྲིད་ཤག་ཁྱི་གཅིག་ཁྲིད་བསྡད་འདུག་ཁྱི་འདི་ལ་དེ་འདི་གི་རྟགས་དེ་རྒྱག་ཤག་འདུག་འདི་ག་ལ་རྒྱུག་པ་དཀར་པོ་དེ་ཁྱེར་འདུག་ད་འདི་བྱེད་དུས་ག་ལ་ང་ཚོ་ག་རེ་འདི་བྱེད་དགོས་པ་རེད་ཟེར་བ་ཡིན་ན། ད་འདི་ཏན་ཏན་འདི་རེད། འདི་ག་ས་མི་ནད་པ་བྱེད་རེད་བ། མི་ནད་པ་ཆགས་བསྡད་ཡོད་རེད། མི་ཞིག་ག་ས་དབང་པོ་ཆུང་ཆུང་ཆགས་བསྡད་ཡོད་རེད། ཕལ་ཆེར་མཐོང་གི་མེད་ཡིན་གྱི་རེད་བསམ་གྱི་འདུག་རེད་བ། ཡང་མིན་ན་སྦྱོང་བརྡར་བྱེད་མཁན་ག་ན་མ་ད་འདི་རྟགས་མཚན་ཡིག་ཚད་སླེབས་ཚར་ཡོད་གཞུག་གུ་ལ་མི་གི་ག་ས་མི་མ་མཐོང་མཁན་གྱི་རྟགས་མཚན་དེ་ཆགས་བསྡད་ཡོད་རེད། ད་འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས་ཟེར་བ། ད་འདི་འདྲའི་གི་གནས་སྟངས་ལ། དང་པོ་འདི་ལ་ག་རེ་ཟེར་ན། Ich halte an und stelle Motor ab. ང་དེ་ལ་བཀག་གི་ཡིན། ཨ་ནི་མོ་ཊ་གི་མེ་དེ་མར་བསད་ཀྱི་ཡིན། རེད་བ། B ནང་ལོགས་ལ་ག་རེ་ཟེར་ན། Ich fahre unmittelbar ལ། Unmittelbar ལབ་དུས་ག་ལ་ག་རེ་ལབ་པ་ཟེར་ན། འདི་ནས་ཕར་ཅིག་ཡོད་ར། འདི་འདྲའི་ཅིག་ནས་ཡོད་ར། འདི་འདྲའི་ཅིག་ནས་ཕར་འགྲོ་བཞག་གི་ཡིན་ཟེར་བ། Hinter der Fußgänger durch ཅེས་རེད་བ། མི་ཕར་རྒས་མཁན་ཅིག་དེ་ཕར་རྒྱབ་ལོགས་ནས་ཕར་འགྲོ་བཞག་གི་ཡིན། Ich halte an und warte ab. ང་བཀག་ནས་སྒུག་གི་ཡིན། Bis den Fußgänger ག་ས། Fußgänger überquert hat ཅེས་རེད་བ། མི་འདི་ག་ས་ད་འདི་Fußgänger ཅེས་རེད་བ། ད་མི་འདི་གིས་ཕ་གི་འདི་ད་འདི་ནས་ཡོད་ར། ཚང་མ་ཡོད་ར། དེ་ལ་ཕར་ལམ་ཁར་འགྲོ་ཚར་བ་བར་དུ་ང་སྒུག་གི་ཡིན། ཁོ་འགྲོ་ཚར་སོང་ན་གཞི་ནས་ང་འགྲོ་གི་ཡིན། ད་ལན་ཏག་ཏག་འདི་ག་རེ་རེད་ད་ར་རེད་ད་ལོ། འདི་འདྲའི་གི་གནས་སྟངས་ལ་སླེབས་སོང་ན། མི་ཞ་ར་ད་ཨ་ནི་འདི་འདྲའི་གི་རྒྱུག་པ་འཁྱེར་མཁན་ཅིག་སླེབས་སོང་ན། ཁོ་ལ་ཨ་ནི་གློག་དམར་པོ་ཡིན་ན་རེད། གློག་སྔོན་པོ་ཡིན་ན་རེད། གང་ལྟར་མ་ལྟར་ཁོ་སྔོན་ལ་བཏང་དགོས་ཀྱི་རེད་ཞུ་ཡི་ཡིན། ལགས་སོ། ཨ་ནི་ལེའུ་གཉིས་པ་གི་དེ་རིང་འདི་ཚར་སོང་ཞུ་ཡི་ཡིན། བཀའ་དྲིན་ཆེ།